ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་ཡོད་པའི་འདེམས་བསྐོ་མཐུན་ཚོགས་ཀྱི་འོས་ཤོག་ལ་གྲོས་ཚོགས་ཀྱིས་ངོས་འཛིན་གཏན་འབེབས་ཀྱི་བརྒྱུད་རིམ་དེ་འགོ་འཛུགས་གནང་བའི་སྐབས་སུ། སྲིད་འཛིན་ཌོ་ནལ་ཏྲམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་བྱས་ཏེ་འགོག་རྐྱེན་བཟོ་ཐབས་བྱས་པའི་ཉིན་ཤས་ཀྱི་རྗེས་སུ། གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་ཌོ་ནལ་ཏྲམ་ཕྱིར་དབྱུང་གཏོང་རྒྱུའི་ཐབས་ལམ་ཁག་གི་ཐོག་ལ་དགོངས་བཞེས་གནང་བཞིན་པ་རེད། དམིགས་ཡུལ་འདིའི་ཕྱོགས་སུ་གོམ་པ་དང་པོ་དེ་ནི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་དང་སྲིད་འཛིན་ཏྲམ་གྱི་དབུས་བློན་ཆེན་གྱིས་རྩ་ཁྲིམས་ཀྱི་ལེགས་བཅོས་དོན་ཚན་25པ་དེ་ཕྱག་བཞེས་གནང་སྟེ། ཆུ་ཚོད་24འི་ནང་ཚུད་ལ་སྲིད་འཛིན་ཏྲམ་ལས་གནས་ཀྱི་ཐོག་ལ་འོས་འབབ་མེད་པའི་གསལ་བསྒྲགས་གནང་རྒྱུ་དེ་ཡིན་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་འདིའི་སྐོར་ལ་གསུངས་གསལ། If the Vice President and Cabinet do not act, གལ་སྲིད་སྲིད་འཛིན་གཞོན་པ་དང་དབུས་བློན་ཆེན་ཚོས་འདིའི་ཐོག་ལ་ལས་དོན་མ་གནང་པ་ཡིན་ན། གྲོས་ཚོགས་ཀྱིས་སྲིད་འཛིན་གྱི་ཐོག་ལ་ཉེས་དོན་གྱོད་འཛུགས་བྱེད་རྒྱུར་གྲ་སྒྲིག་ཡོད། སྐུ་ཞབས་མའིག་ཕེན་སི་གིས་འོས་བསྡུའི་གྲུབ་འབྲས་ལ་འགྱུར་ལྡོག་གཏོང་རྒྱུར་སྲིད་འཛིན་གྱིས་གནོན་ཤུགས་སྤྲད་པ་དེ་ལ་མོས་མཐུན་མ་གནང་པའི་རྐྱེན་གྱིས། གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་བྱེད་མཁན་ཟིང་སློང་བ་མི་ཚོགས་དེ་དག་གིས་ཁོང་གི་སྐུ་སྲོག་ལ་གནོད་འཚེ་བྱེད་རྒྱུའི་སྐད་འབོད་བྱས་ཡོད་ཀྱང་། སྐུ་ཞབས་མའིག་ཕེན་སི་གིས་སྲིད་འཛིན་ཕྱིར་དབྱུང་གཏོང་རྒྱུའི་རྩ་ཁྲིམས་ཀྱི་དོན་ཚན་འདི་ཕྱག་བཞེས་གནང་འཆར་མེད་པ་རེད། དེར་བརྟེན། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཁོང་རང་གི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་དེ་མ་བྱས་ཙམ་གྱི་སྔོན་དེ་ལ་ཁོང་ཚོ་ལ་སེམས་འགུལ་གྱི་གཏམ་བཤད་གནང་བ་དང་། དེ་བཞིན་ཊུའི་ཊར་དྲ་རྒྱའི་ནང་ལ་གསལ་བསྒྲགས་གནང་བ་དེ་དག་གིས་འབངས་གྱེན་ལོག་གི་ཟིང་ཆ་ཞིག་སྐུལ་སློང་བྱས་པའི་སྐྱོན་འཛུགས་གནང་སྟེ། གྲོས་ཚོགས་ཀྱིས་སྲིད་འཛིན་ཌོ་ནལ་ཏྲམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཀྱི་གྲོས་ཆོད་ཅིག་གཏན་འབེབས་གནང་རྒྱུར་འོས་བསྡུ་གནང་གི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཏྲམ་གྱིས། And if you don't fight like hell, ཁྱེད་ཚོས་འཐབ་འཛིང་མ་བྱས་པ་ཡིན་ན། ཁྱེད་ཚོའི་རྒྱལ་ཁབ་ཞིག་རྩ་མེད་འགྲོ་གི་རེད། དེའི་བར་ན་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་དབང་འགན་བཞེས་གནང་རྒྱུར་གཟའ་འཁོར་གཅིག་ཙམ་ལས་ལྷག་མེད་པའི་རྐྱེན་གྱིས། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ལས་དོན་དེ་གང་མགྱོགས་ཐག་གཅོད་ཡོང་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཊེཌ་ལིའུ་གིས་གསུངས་དོན། This was all out in the open. This was open. གནས་ཚུལ་འདི་ནི་གྲོས་ཚོགས་ཀྱིས་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་གཏན་འབེབས་གནང་རྒྱུ་དེ་ལ་བཀག་འགོག་བྱ་ཐབས་སུ་མི་མང་ལ་དྲག་ཟིང་ངན་སྐུལ་བྱས་པ་ཞིག་རེད། ད་རེས་གྲོས་ཚོགས་ཀྱིས་སྲིད་འཛིན་ཏྲམ་གྱི་ཐོག་ལ་ཉེས་འཛུགས་འདིའི་ཐོག་ནས་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཌོ་ནལ་ཏྲམ་ནི་གྲོས་ཚོགས་ཀྱིས་ཉེས་དོན་གྱོད་འཛུགས་ཐེངས་གཉིས་བྱས་པའི་སྲིད་འཛིན་དང་པོ་དེ་ཆགས་ཡོད་པ་རེད།